ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཕྱི་ཟླ་9་པའི་ཚེས་པ་24་ནི་ཐའེ་ཝན་ནང་ལོགས་ལ་ད་མཚོ་རླུང་དྲག་པོ་དེ་འདྲ་བྱུང་ནས་ནི་གཏོར་སྐྱོན་དང་དེ་འདྲའི་ཧ་ཅང་གི་ཆེན་པོ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དབྱིན་ཇིའི་གི་ཐ་སྙད་ནང་ལོགས་བཤད་པ་ཡིན་ན་ཊའི་ཧྥུན་ལབ་ཀྱི་འདུག་བ། ད་ང་ཚོ་བོད་སྐད་ནས་བྱུང་བ་ཡིན་ན་མཚོ་རླུང་དྲག་པོ་ཟེར་ནས་མཚོ་གི་རླུང་འཚུབ་ལྡང་ནས་ད་ཆུ་ཆེན་པོ་རྒྱག་རྒྱུ་དང་དེ་འདྲ་གི་གནད་དོན་བརྗོད་རེད་བ། དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཆགས་ཏེ་ཤག་དེ་འདྲ་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་23་ཉིན་མོ་དེ་ལ་ཐའེ་ཝན་ནང་ལོགས་ལ་དངོས་སུ་ད་ཅིག་མཚོ་རླུང་དྲག་པོ་དེ་ལྡང་ནས་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་ད་མཚོ་རླུང་དྲག་པོ་དེ་འདྲ་ཅིག་བྱུང་དུས་ད་ལྟ་ཐའེ་ཝན་གྱི་བྱུང་ས་གི་གཙོ་བོ་དེ་འདྲ་ཡིན་ན་ཧོ་ལན་ཁོན་ཊི་ལབ་ཡ་ཅིག་འདུག་ས་ཆ་འདི་ནང་ལོགས་ལ་ཁོ་རང་ཚོ་གི་ད་ལོ་ཅི་ཟེར་གི་རེད་གོ། ཅིག་བཅུ་ཕྲག་ལྡན་པའི་གི་ད་འདི་ཅིག་ཡོད་ས་རེད། ཅི་ཟེར་གི་རེད་གོ། མཚོ་དེ་འདྲ་ཅིག་ཡོད་ས་རེད། ད་མཚོ་ཆེན་པོ་གྲངས་མང་མང་པོ་ཅིག་ད་མཚོ་དེ་འདྲ་ཅིག་ཁོ་རང་ཚོ་གི་རྒྱལ་ཁབ་ཚུར་གནོད་པ་མི་ཡོང་ཡ་ད་དེ་འདྲ་གི་མཚོ་ཕར་འགོག་ཡ་གི་ར་བ་འདྲ་ཟེར་གི་རེད་བ། ཆུ་རགས་དེ་འདྲའི་ཧ་ལས་པ་གི་ད་བཤད་སྲོལ་བྱས་པ་ཡིན་ན་ཁང་བརྩེགས་གཉིས་ཙམ་ཡོད་མཁན་གི་དེ་འདྲ་གི་ཡར་གཞུང་བཏབ་ནས་བཀག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ད་རེས་མཚོ་རླུང་དྲག་པོ་དེ་ལྡང་འོང་དུས་མཚོ་རླུང་དྲག་པོ་དེ་འདྲ་ཡིན་ན་གཙོ་བོ་ཞི་བདེ་རྒྱ་མཚོ་དང་ལྷོ་རྒྱ་ནག་རྒྱ་མཚོ་དེ་ཚོ་གི་ཐོག་ལ་ཤུགས་ཆེན་པོ་བྱུང་སྟེ་དེ་ལ་ཐ་སྙད་ཨ་ནི་ཊའི་ཧྥུན་མཚོ་རླུང་དྲག་པོ་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་དེ་བྱུང་དུས་དེའི་གི་རང་བཞིན་གི་ད་ལྟ་གི་མཚོ་གི་ཆུ་རགས་དེ་གཏོར་ནས། དེ་ནས་ཆུ་རགས་དེ་གཏོར་འོང་དུས་ད་མཚོ་དེ་རང་བཞིན་གྱིས་རྒྱུག་འགྲོ་གི་རེད་བ། རྒྱུག་འགྲོ་དུས་ཙམ་པ་ད་ཆུ་ལོག་གི་རང་བཞིན་གྱི་ངོ་བོ་འགྱུར་འགྲོ་གི་རེད། ད་དེ་འདྲ་བྱུང་ནས་དེའི་གི་ཨ་ནི་ད་ལྟ་ཐའེ་ཝན་ནང་ལོགས་དཀའ་ངལ་ཧ་ཅང་གི་ཆེན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་རྒྱུག་འོང་དུས་ཙམ་པ་ཨ་ནི་ཟམ་ཆེན་དེ་འདྲ་མང་པོ་གཏོར་རྒྱུ་ཆུ་ཁུར་རྒྱུ། དེ་བཞིན་གྱི་ཨ་ནི་གྲོང་པ་མང་པོ་ཨ་ནི་ཆུ་འགེབས་རྒྱུ། ཨ་ནི་ཤིང་སྡོང་དང་དེ་འདྲ་ད་ཅིག་མི་རྒྱུ་ཅ་ལག་མོ་ཊ་ཟེར་ན་མི་འདུག་དེ་ཚོ་ལ་ཧ་ལས་པ་གི་ད་གཏོར་སྐྱོན་དང་གྱོང་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་ད་མི་ད་ལྟ་བར་དུ་ཐོན་པ་ནི་མི་14་ལྷག་ཙམ་ཅིག་བསད་པ་དང་མི་100་ལྷག་ཙམ་གར་སོང་ཆ་མེད་སོང་བ། དེ་བཞིན་གྱི་མི་7600་ལྷག་ཙམ་ཅིག་ད་ས་ཆ་མང་པོ་གནས་སྤོ་ཞུ་དགོས་དེ་འདྲ་གི་གནས་ཚུལ་དང་། དེ་བཞིན་གྱི་ཨ་ནི་ཅིག་མི་250་ལྷག་ཙམ་ཅིག་ད་ལྟ་ད་ཕར་འགྲོ་ཚུར་འགྲོ་བྱེད་མི་ཐུབ་ཡག་གི་སྙིང་རྗེ་འགག་ཐེབས་རྒྱུ་ཟེར་ཡས་ཀྱི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་བྱུང་བསྡད་པ་དང་། ཨ་ནི་ད་ལྟ་ཐའེ་ཝན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་སྲིད་འཛིན་ཨ་ནི་ཅིག་ས་ཆ་དེ་འདྲ་དང་ཉེན་ཁ་མེད་ས། ད་ལྟ་ཁི་རིག་ས་ཁུལ་ཟེར་ཡས་ཅིག་འདུག་དེ་གི་ཉེ་འཁོར་ལ་གནས་སྤོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ད་ལྟ་ཐའེ་ཝན་ནང་ལོགས་ལ་ཡིན་ན་ཨ་ནི་ཅིག་དེ་འདྲ་གི་སྲུང་སྐྱོབ་ཚན་པ་དེ་ཚོ་མང་པོ་ཅིག་ཛ་དྲག་གི་ཐོག་ནས་ཕི་ནང་འགྲོ་གི་ཡོད་པ་དང་མཉམ་དུ་ཐའེ་ཝན་གྱི་དམག་མི་340་ཙམ་ཅིག་ད་ལྟ་ཧེ་ལན་ཟེར་ཡག་གི་ས་ཆ་འདི་ནང་ལོགས་ལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཧ་ཅང་གི་ཆེན་པོ་ཅིག་ཆགས་བསྡད་པ་རེད་དེ་ཤག་ད་དེ་ཙམ་མ་ཡིན་པ་ཐའེ་ཝན་ནང་མ་ཡིན་པ་ཧོང་ཀོང་དང་དེ་བཞིན་གྱི་རྒྱ་ནག་གི་གྲོང་ཁྱེར་མང་པོ་ནང་ལོགས་ལ་ད་རེས་ཀྱི་མཚོ་རླུང་དྲག་པོ་འདི་བྱུང་ནས་ཨ་ནི་ཅིག་གཏོར་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་རྒྱ་ནག་ནང་ལོགས་དེ་ཚོ་ཡིན་ན་ཨ་ནི་ཅིག་སློབ་གྲྭ་མང་པོ་སྒོ་རྒྱག་ཡ་དང་བཟོ་གྲྭ་མང་པོ་སྒོ་རྒྱག་རྒྱུ་ཡིན་ན་རྒྱ་ནག་གི་གྲོང་ཁྱེར་10་ཙམ་ནང་ལོགས་ལ་དེ་ཚོ་ཚང་མ་སྒོ་རྒྱག་ནས་ཛ་དྲག་ཧ་ཅང་ཆེན་པོ་ཅིག་བྱུང་དང་འབྱུང་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འོ་ན་ད་རེས་ཀྱི་མཚོ་རླུང་དྲག་པོ་འདི་གི་འབྱུང་རྐྱེན་ག་འདྲ་ཟེར་ནས་ཆགས་ཡོང་གི་རེད་ཟེར་དུས་ཙམ་པ། ད་དེ་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་གཙོ་བོ་དེ་ད་དེ་སྔོན་ར་ཤི་ཡ་གི་ཤར་མཐའ་ Far East ལབ་ཡ་ད་དེ་ནང་ནས་ས་ཆ་གཅིག་ནང་ལོགས་ལ་ས་ཡོམ་རིམ་པ་མང་པོ་ཅིག་དུས་དུས་ལ་བརྒྱབ་པ་དེ་འདྲ་ཅིག་ཆགས་མ་སོང་། ད་དེའི་གི་རྗེས་ལ་ཨ་ནི་ཅིག་མང་པོ་ཅིག་གིས་མཚོ་རླུང་དྲག་པོ་མཚོ་ནག་མེ་ལབ་ཡ་ད་དེ་འདྲ་ཧ་ལས་པ་ཅིག་རྒྱག་གི་རེད་ཟེར་ཡ་གི་ཉེན་ཁ་གྲང་མོ་ཅིག་མང་པོ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་རང་བཞིན་གྱི་དེ་འདྲ་དང་འབྲེལ་བ་ཆགས་དུས་དེ་འདྲ་ཨ་ནི་ད་རེས་ཀྱི་ཆི་ཟེར་གི་རེད་གོ་ཅིག་མཚོ་རླུང་དྲག་པོ་འདི་ཡོང་རྒྱུ་ཡིན་ན་གཙོ་བོ་དེ་རྒྱུ་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་ཡོང་བ་རེད་ཟེར་ཡ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ལྟ་ཧ་ཅང་གི་ཛ་དྲག་ཆེན་པོར་འགྱུར་དང་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནས་མི་མང་པོ་དང་སྙིང་རྗེ་དཀའ་ངལ་ཆེན་པོ་འཕྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤེས་འོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།